ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལབ་པའི་མི་ཤ་བདེ་ཤི་བདེ་ཤི། དེ་རིང་ངས་བི་ཌི་ཡོ་ག་རེ་སྐོར་ལ་བཟོ་བསམ་སོང་ལབ་ན། ངས་ཁ་སང་ཐོག་ལ་དུག་ལོག་ཁ་ཤས་ཤིག་མངགས་ཡིན་པ། མང་ཆེ་བ་ཚང་མ་ཌི་རེ་སི་རེད། ནི་འོན་ཏེ། ངས་ཁྱོད་ཚོ་ལ་དེ་རིང་གྱོན་བྱས་སྟོན་དགོས་བསམ་སོང་། ནི་ང་ག་ལོར་དེ་ས་པི་རེག་ནེན་ཊི་ཆགས་ཅི་ད་ཟླ་བ་8འགྲོ་ཤི། ཟླ་བ་8པོ་ལ་འགྲོ་གོ་རེད། ནི་གྲོད་ཁོག་ཨོ་སི་ཆེན་པོ་འགྲོ་ཤི་འདུག་ནི་ངའི་དུག་ལོག་དེ་ཚོ་ད་ག་ལོར་ཕིཊ་བྱེད་འདུག་བྱེད་མི་འདུག་ལབ་རེད་ད། པི་རེག་ནེན་སི་དུག་ལོག་དམིགས་བསལ་མ་རེད། ད་ག་སི་ཌི་རེ་སི་ནོར་མལ་འདྲ་རེད། ནི་འོ་འདི་ཚོ་ང་ལ་ཕིཊ་བྱེད་འདུག་བྱེད་མི་འདུག་ང་ཚོ་བལྟ་བ། ཨ་ནི་མཉམ་དུ་དེ་རིང་ངེད་ཀྱི་ཁྱོ་ག་ཡི་གུང་སེང་རེད། ནི་ཁོ་ལ་རེཌ་བྱེད་ཆོག་གོ། བེ་བེ་བསྡད་ཤོག་བསྡད་ཤོག་ཨ་བུ་བུ། ཅོ་ཤི་ཅོ་ཤི་ཅོ་ཤི། ཅོ་ཤི་ཅོ་ཤི། བཀྲ་ཤིས་བདེ་ལེགས་ལབ་ད། ཡ་པཱ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ངས་དུག་ལོག་ཁ་ཤས་ཤིག་མངགས་ཤག་ཡ་འོ་ན་ཚོ་རེཌ་བྱ་ལོ་ཀྱོ། ཡ་རྒྱ་ཆེ། ཡ། ཁྱོད་ནི་ང་ཚོ་ཆེ་བ་རེད། ཐ་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བཀྲ་ཤིས། ཡ་ཀེམ་ར་ཁྱོད་སིན་དེ། ཁྱོད་སིན་དེ་མ་ཁྱོད་གདོང་པ་དེ། ག་འདྲ་བྱེད་ང་ནི། ཀེམ་ར་འདི་ན་ཤང་། ཨོ་འདི་སྟོན་དེ། དེ་ལས་འདྲ། ད་ངས་དུག་ལོག་གོན་དགོས་ཨ། གྲ་སྒྲིག་ཡིན་པས་ཁྱོད། གྲ་སྒྲིག་ད་སྒུག་བསྡད་ཡིན་ད། ངས་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཟེར། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་པས། ཤ་བེ་བེ་མེག་སི་ཡ་ཤ་ད། བེ་བེ་མེག་སི། ཁ་ཅིག་དེ་བཀྲ་ཤིས་བདེ་ལེགས་ལབ་ཡིན་པས། ང་སོ་ན་སློབ་གྲྭ་རྒྱ་ཆེ་ནང་ལ་སླེབས་ཡིན་པ། ནི་དེ་རིང་སྐྱེ་དམན་ལ་བི་ཌི་ཡོ་བཟོ་ལ། ཤ་བེ་བེ་མེག་སི་ཁ་ཅིག་དེ་ཡ། ད་མ་མ་སྒུག་བསྡད་འོང་ཡིན། Yeah, are you ready? Yes. ད་མ་མ་སླེབས་སོང་། ཨོ། སྙིང་རྗེ་འདུག་ད། སྙིང་རྗེ་འདུག་ད། ཁོ་ཚོ་མཐོང་གི་མི་འདུག་དེ་ལ་དེ་ལ་དེ་ལ་ད། ངའི་མགོ་མཐོང་གི་འདུག་ཁྱོད་མགོ་མཐོང་གི་མི་འདུག་ཏིས་ཏིས་ཡ་ཀྱང་ཏིས་ཏིས། ངས་ཀྱང་ཡིན་ཞེས་ཀྱང་ཡང་ཁྲོད་ཅིག་ན། ཨོ་ཡ། ད་ལྟ་ནི་ཞིག་ཨོ། ག་དེ་ད། ཏིས་ཏིས་འདྲ་འདྲ། དེ་དཔེ་སྙིང་རྗེ་འདུག་ད། ང་ནི་སྙིང་རྗེ། སྙིང་རྗེ་འདུག་ཊའིཊ་རེད་ཤག་ཨ་མ་མ་མ་ཨེས་ཉོ་ཡིན་ད། སྙིང་རྗེ་འདུག་ལེའུ་དེ་ཀྱོ། ལེའུ་དེ། གཟུགས་ལ་ཆགས་ཏེ་ཤག་རྒྱབ་རྒྱབ་དེ། ཚ་ཚུལ་ད། སྙིང་རྗེ་འདུག་དཔེ་སྙིང་རྗེ་འདུག་དེ་དེ། དེ་གྲོད་ཁོག་ད་ཨེ་ཆེན་པོ་ཆགས་ཏེ་གྲོད་ཁོག་མགོ་ཡག་པོ་ཞིག་ད་མཐོང་གི་འདུག་ནས། ཨོ་ཏིས་ཕར་གྲོད་ཁོག་ཨེ་ཆེན་པོ་ཆགས་ཏེ། ཨོ་ཏིས་ཕར་གྱི་གང་ཚ་མཐོང་། ཁྱོད་ཆུང་ཆུང་འགྲོ་ཞིག་མཐོང་འདུག་དེ་གི། ད་ལྟ་རེད། བརྒྱ་ཆ་བརྒྱ་ཆ་ལ་ཡིན་ན། ཨ་ལེ། ག་ཚོད། ཆུ་ནས་ག་ཚོད། ཀྱེ་ངས། ཨེ་བེ་བེ་མེག་སི། བེ་བེ་མེག་སི་འདི་ལག་པ་མ་འཆང་། མ་མ་དུག་ལོག་སྙིང་རྗེ་དེ་ད་ད། མ་མ་བ་གོ་ལ། མ་མ་བ། བ་གོ། བུ་བུ་མཐོང་གི་མི་འདུག་བུ་མཐོང་གི་མི་འདུག་བརྒྱ་ཆ་10ནི་ག་ཚོད། བརྒྱ་ཆ་10ནི་10སྤྲད་འོ་བསམ་ས། ངོ་ནི་ལ། མ་ཁྱོད་རང་འཐུང་རྒྱུ་འོ་དེ་བ་ལ་ལ་བར། མ་ད་10ནི་10སྤྲད་འོ་བསམ་ས་ན་བི་ཁྱོད་ཡང་ཤི་ད་བདེ་བོ་ཤི་ད་མི་འདུག་ཊའིཊ་རེད་འདུག་ལ་ས། ཨ་ནི། ངས་དགུ་སྤྲད་འོ་དང་། 10ནི་9སྤྲད་ཤག་འོ་ར། ཡ་ད་མགྱོགས་པོ་དུག་ལོག་བརྗེ་རྒྱ། ཨ་མ་དེ་ས་དུག་ལོག་ཅན་བྱེད་ཤག་ཡ་མ་མ་ཅན་བྱེད་དེ་དུག་ལོག་ཅན་བྱེད་ལ་རོགས་པ་ཆགས་རྒྱུ་རྒྱུ། ད་དུག་ལོག་རེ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 ་བརྗེ་བོ་རྒྱག་འདི་བྱེད་ན་དེ་ཚོ་ཞུ་དགོས་སར་ད་དེ་བི་ཌི་ཡོ་ཡའི་རིང་པོ་ཆགས་སར། ཏུང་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 ། རེ་ཌི། ཨེ་མ་མ་རེ་ཌི་ལ། ཤོ་རེ་ཌི། ཨོ། ཚང་མ་སྙིང་རྗེ་འདུག་ད། ཚང་མ་སྙིང་རྗེ་ཞིག་གོ། དངོས་གནས་ན་བསོད་ནམས་བསོད་ནམས་དེ་སི་ཀ་ཆི་དེ་བསོད་ནམས་དེ་དཔེ་དགའ་མདོག་ཁ་ཞིག་བསོད་ནམས་ཡོད་ན་ཡག་པོ་འདུག་ང་ཚོ་བི་ཌི་ཡོ་དེ་སི། ཏ་ཏང་། ཨོ་མ། འདི་ཏིས་མ་ཐེ་ཡང་དེ། ཨ་འདི་རེད། འདི་འདི་རེད། ངས་ཁྱོད་ལ་ཟ་དེ་པི་རེག་ནེན་སི་དུག་ལོག་མ་རེད། ནམ་རྒྱུན་གྱི་ཌི་རེ་སི་རེད། ཨ་ནི། འོ་ཅེ། གྲོགས་པོ་འདི་ཆགས། སྙིང་རྗེ་འདུག་འདི་གོང་ལྟ་ཡི། ངས་འདི་ཞིག་གུ་དེ། ཞིག་གུ་ལྟ་དེ་ཞིག་མོ། སྙིང་རྗེ་འདུག་ཕ་ར་ལྟ་དེ་ལ། སྙིང་རྗེ་འདུག་ཨོ་འདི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 ། གྲོད་ཁོག་དེ་གྲོད་ཁོག་ག་ཆི་དེ་དེ་སི་ཡ་བཀྱག་དེ་སྐྱོ་འགྲོ་ཞིག་འདུག་ད་ཅི་ཙང་པི་རེག་ནེན་ཊི་དུག་ལོག་མིན་ཙང་ཡིན་གྱི་ར། འདི་ཏིས་དེ་བ་ལ་ཡིན་ན་ཡང་འོ། ཡག་པོ་དེ་ཡང་སྐྱག་རེད། ཁོང་ཚོ་ཡག་པོ་ཞིག་དུ་ན། པེག་ཊི་སི་བྱེད་ད་ཁུ་སྐྱོ་ལ་འགྲོ་ད། ཨོ། མ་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 དུག་ལོག་སྙིང་རྗེ་དེ། ག་འདྲ་འདུག་ཝ་ལ། ཝ་ལ། ཡ་གི་མ་མ་ཀ་ལང་ཅི་དེ་ཤེས། དུག་ལོག་རེ་རེ་ཁོས་ན་ཀ་ལང་རེ་རེ་སྤྲད་ཡ་ལ། ཨོ་ཡ། ག་ཚོད། བརྒྱ་ཆ་12། བརྒྱ་ཆ་27་སྤྲད་འོ། ག་ཚོད་ནི། གྲོགས་པོ་ཕན་ཚུན་དེ་ཁྱོད་ཀ་ལང་བྱེད་ཡ་ཤོག་ཟེར་ང་ལ། ཨ་ལ་ཀ་ལང་བྱེད་ཡ་ཤོག་ང་ལ། ཀ་ལང་། མ་མ་སྙིང་རྗེ་ལ། སྙིང་རྗེ་དེ། སྙིང་རྗེ་དེ། ག་ཚོད་ཆུ་ནས་ག་ཚོད་སྤྲད་པ་ལ་ཡིན། བདུན་སྤྲད་འོ། ག་ཚོད་ནས་དེ། བདུན་ག་ཚོད། དུག་ལོག་དུག་ལོག་སུ་ད་དེ་ཚོ་སྙིང་རྗེ་ག་ལ་གཉིས་དགའ་ཟེར་ན་ཁྱོད་ལ་ཏག་ཏག་ཅིག་མ་རེད་ཤག་གྲོད་ཁོག་དུག་ལོག་ཡ་གང་ཚོད་ཡ་སྐྱག་ཅིག་དེ་རེད། མོ་དགའ་ཡིན་ས་ར། བདུན་ཁ་བདུན་ཆུ་ནི་བདུན་མ་ཞིག་ཁ་ཅིག་སྤྲད་མེད་ན། ནི་རེ་ཅི་ཉིན་ང་ར་ར། ལོ་སྙིང་རྗེ་འདུག་ད། ཌི་ཛའིན་སྙིང་རྗེ་འདུག་ཀ་ལར་བི་སྙིང་རྗེ་འདུག་ཡིན་ན་བི་ཏི་སི་ཁ་ལ་བར། གྲོགས་པོ་འདི་བྱས་ན་ཚང་མ་དུག་ལོག་གང་ཚ་ཡང་སྐྱག་བྱས་འདི་འགྲོ་ཡང་སྐྱག་བྱས་བསྡད་ཤི། ཡ་ལེ་ཡེ་ད། མ་མ་ལེ་སོ་ལ། ཤོ་མགྱོགས་པ་མགྱོགས་པ་ལ། ཨོ། སྙིང་རྗེ་ལ། མ་མ་སྙིང་རྗེ་ལ། མ་མ་སྙིང་རྗེ་ལ། ཝ་སྙིང་རྗེ་ལ། ཨ་ལེ་དེ་ཙམ་པ་དང་པོ་དེ། ནི་གཅིག་བྱས་ན་དགུན་ཁ་ལ་ཡོད་བུ་ལ་ཤ་འགྲོ་ཅིག་གོན་རྗེས་ཨེ་འདི་གོན་ན་སྙིང་རྗེ་བ་ཟེར། དེ་སི་ཕ་གི་དེ་ཡང་འོ། སྙིང་རྗེ་ལ། དེ་སི་མོ་ཌེ་ལིང་འདྲ་བ་ཅིག་བྱེད་ད་ཁོང་ཚོ། ག་རེ་མོ་ཌེ་ལིང་། ང་མོ་ཌེ་ལིང་བྱེད་ཀྱི་རེད་བསམ། མོ་ཌེ་ལ་ག་ཚོད། ཨ་ཀུ་ཀུ། ཨའི། འདི་ཆ། ཡ་མ་མ། མ་མ་ང་ནི་མ་མ་པ་བོ་ལ། པ་བོ་མ་མ། ཅི་སྙིང་རྗེ་དང་། ཅི་ནི་ཡ་གུ་ཀྲའོ། ཨོ་འདི་ག་སེ། འདི་ཡག་པོ་ལ། ད་ལྟ་དེ་ཚོ་ལ་ཏག་ཏག་རེད་ཤག་དེ་མཐུག་པོ་འགྲོ་ཤག་ད། མཐུག་པོ་འགྲོ་ཤག་ནང་མོ་ཤེར་ཅིག་གོན་ཤག་ད་ཏག་ཏག་རེད་ཤག་ཡ་རེ་ཌི། རེ་ཌི། མ་མ་ལེ་སི་ཡ་འདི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 ་ས་ལ་ཤོ་ཤོ། ཡ་མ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 ་ད་ལ། ཏ་ཏ། ཏ་ཏ། ཚི་ཤོ་ཚི་ཤོ་ཧོ་ཏོ་ཏོ་འདུག་རེད། ག་འདྲ་འདུག་སྙིང་རྗེ་འདུག་ཚང་མ་སྙིང་རྗེ་འདུག་འདི་ན་ཚང་མ་བ་ལ་དྲ་རྒྱ་ནས་ཉོས་ཡིན་པ། ཨོན་ལའིན་ནས་ཉོས་ཀྱི་རེད། ཨོན་ལའིན་ནས་དཔེ་སྙིང་རྗེ་ཉོས་བྱས་ཏེ་ཚང་མ་ལ། ཚང་མ་སའིཛ་S་རེད་ངས་ཅི་སྟེ། བརྒྱ་ཆ་29་སྤྲད། བི་བི་བོ་ག་བོ་ལ་ཡ་ར་མ་ས། ད་དུག་ལོག་ག་ཚོད་ཡོད་དམ་ད། ང་ནི་ཐང་ཆད་དེ་ཞིག་དུག་ལོག་ག་ཚོད་ཡོད་ད། ཁ་མི་སྐྱོ་ཐང་ཆད་དེ་ཞིག་ད་དུང་ཟེར་རེད། ཨ་ནི། ཤོ་དེ་རིང་ཁྱོད། མ་མ་རེ་ཌི་ལ་ཡ་ཤོ། ཝ། ཝ་སྙིང་རྗེ་ལ། འདི་ལྟ་བུ་པྲེ་ནེན་སི་ལ་གོ་ཡ་མ་རེད་ཤག་འདི་ཁྱེད་ཚོ་འགྲོ་ཞིག་འདི་འགྲོ་ལ། ཁྱད་མི་འདུག་ཁྱད་མི་འདུག་ད་གྲོགས་པོ་ཨ་འདྲི་ཅིག་གིས་ཅིག་དུག་ལོག་ཨ་འདྲི་ཅིག་ཁུར་འགྲོ་ར་ད། ཨ་མ་ཡེ་ཨིན་ཚ་བོ་ཞིག་ད་བསམ་གོ་གོ་ཞིག་ད་ད་དེ་སུ་ན་ཅིག་ཁྲིད། བི་བི་མེག་སི་མཉམ་པོ་ཁྲིད་འགྲོ་ད། ག་ནས་ད། སྙིང་རྗེ་ཞུ་འགྲོ་ད་དེ། ཐང་ཆད་དེ་ད། དེ་ཐང་ཆད་སོང་། ཡ། སྐོར་ར་ཞིག་བརྒྱབ་རེད། རང་ལ་ང་ཚོ་ལྟ་ཉིན་འདི་བ་ལ་རང་ལ་ཕེན་མང་པོ་འགྲོ་ཞིག་འདུག་ད་ཡིན། ཡ། སྐོར་ར་ཞིག་རྒྱག་ཞིག་ད་ཁོང་ཚོ་ང་ཚོ་ཕེན་གྱི་ཆེད་དུ། ཨོ། ངས་བརྡབ་ཡོང་། ཡ། བརྒྱ་ཆ་ཆུ་ནས་ཨ་ཙི། 10་ནས་10་སྤྲད་ཤག་མོ་ལོ་ཆུང་ཆུང་ར་དང་ད་པིང་འདྲ་བ་ནི་ཁོ་ནི་སྙིང་རྗེ་འདུག་ཁྱི་དུག་ལོག་མི་འདྲ་མི་འདྲ་འགྲོ་ཁོ་འདི་ཡང་སྐྲ་ཏིས་ལྗིད་པོ་འགྲོ་རྒྱག་མེད། ངས་བསམ་སོང་ཐང་ཆད་འདུག་མོ་ཐང་ཆད་འདུག་ལ་ད་སྐྲ་འགྲོ་སུ་བ་འདི་འགྲོ་ཆེ་ཆེ། འདི་ཆུང་མ་འདི། ག་ཚོད་སོང་། འདི་ཆུང་མ་འདི་འདི་ཆུང་མ། ཨ་ལས་དུག་ལོག་འདི་ཤོང་གི་མི་འདུག་ཨོ་འདི་ད་པྲེག་ནེན་སི་གི་ཅི་མ་རེད་ཤག་ཨུ་ཚུགས་རྒྱག་ཆེ་ཁོས་ཞིག་ཁོང་ཚོ་བསྟུན་དང་། ཡང་གྲོགས་པོ་འགྲོ་ན་འདི་འགྲོ་ཕྱིན་ན་མ་ཁོན་ད་འགྲོ་གོ་ར་དང་། འདི་གན་དུ། འདི་གོན་ཐུབ་མི་འདུག་ཚུར་ཤོག་ད་ཚུར་ཤོག་ཅིག་གོན་ད་ཡ། ཚུར་ཤོག་ཅིག་གོན་ད། ཚུར་ཤོག་ད་ཁོང་ཚོ་སྟོན་ན། འདི་ཁོང་ཚོ་སྟོན་ད། འདི་ལག་པ་འདི་ཅི་འདི་སྟོན་ཅི་ཤོག་སྟོན་ཅི་ཤོག་ད། གྲོད་ཁོག་ཁ་ཚ་དུང་དུང་ཁོ་ར་ཞིག་ཡོད་ད་ད་རྒྱ་ལོ་དེ། ཨ་ལེ་དེ་ཆུང་དུ་དེ་སྙིང་རྗེ་དུ་ད་ཡང་། དེ་གོན་ཐུབ་མི་ནི། ད་ད་ནི་ག་འདྲས་གོན་དགོས་ད་དེ། འདི་མཐོང་གི་མི་འདུག་ཁོང་ཚོ་ཡང་སྐྱེས་ཤིག་སྟོན་ད་ཡག་པོ་ཞིག་སྟོན་ད། གྲོད་པ་ད་ད་གྲོད་པ། འདི་སྟོན་ད། ཨ་ལེ་འདི་ཅི་འདི་ཅི་སྟོན་ད། ད་ད་གྲོད་པ་ད། ནོ་འདི་ལག་པ་འདི་ཅི་འོ་ཡ་འདི་སྟོན་ད། ཡ་འདི། གྲོད་པ་སྟོན་འདི། འདི་སྙིང་རྗེ་དུ་ད། དེ་ད་ལྟ་རེད་མ་ཤེས་ངས་ཆུ་ནས་ཆུ་སྤྲད་འོ་བསམ་བསམ། ཨ་ལེ་བརྒྱ་ཆ་ག་ཚོད་སྤྲད། བརྒྱ་ཆ་ག་ཚོད་སྤྲད་ནས་མེད། ད་ཆུང་དྲགས་ད་གོན་ན་ཐུག་མ་བརྒྱ་ཆ་སྤྲད་ཆ་ཁ་ཆེ། བརྒྱ་ཆ་ལ་ཡ་མ་ད་བརྒྱ་ཆ་ལ་ན་100ནས་སྤྲད་འོ་ར། ཆུ་ནས་ག་ཚོད་སྤྲད་ཡིན་པས་ལ་འོ་རེད་ང་ཚོ། ཤོ། ཤོ་སྙིང་རྗེ་འདུག་དཔེ་སྙིང་རྗེ་འདུག་ཁོང་ཚོ། This my འཐེན་ད་འཐེན་ཡ་ཡོད་རེད། འཐེན་ཐུབ་མ། གྲོད་པ་ཡི་འདི་བྱེད་དེ་ཡོད་རེད་ད། སྙིང་རྗེ་ལ། ཨེ་ནས་མང་ཆེ་ཡ་གྲོད་པ་ཡི་བཀག་བཞག་ཡོད་རེད། སྙིང་རྗེ་ལ། ཨེ་ན་ཤི་ང་པི་རེག་ནེན་མེད་ན་ང་འདི་ཏག་ཏག་ ཏག་ཏག་འགྲོ་རེད། ཨ་ནི། ང་ལ་ཡག་པོ་འདུག་དཔེ་སྙིང་རྗེ། སྙིང་རྗེ་འདུག་ཕྱི་ལོགས་འགྲོ་ན་ད་རང་འགྲོ་རེད། ཨ་ནི། ཨ་འགྲོ་ན་འགྲིག་ད་འགྲིག་འདི། འགྲིག་འདུག་འགྲིག་འདུག་རང་ཕན་དེ་ཚོ་བྱེད་དེ་སྐོར་ར་ཞིག་རྒྱག་ད་གོ་ཅི་ད་ལོ་སྐོར་ར་ཁ་པི་རེག་ནེན་འདི་ཟླ་བ་8རེད་ད་ད་ནི་སྐོར་ར་རྒྱག་མ་ཟླ་བ་གཅིག་ལྷག་ཅིག་ཨ་ནི་རེད་ནི། སྙིང་རྗེ་འདུག་ད། ཆུ་ནི་ཆུ་སྤྲད་ཤག་མོ་གདོང་པ་ལྟ་ན་མོ་ཡོད་ན་དགའ་ཤག་འདུག་ད་ལྟ་དུག་ལོག་འདི་ལ། དུག་ལོག་འདི་ལ་མོ་ཡོད་དགའ་ཤག་འདུག་ཆུ་ཚང་ངས་ཆུ་ནི་ཆུ་སྤྲད་ཤག་ད་ད། ང་དགའ་རྒྱུ་གཅིག་པུ་ལྟ་ཡ་མ་ལྟ་ཁྱོད་མེད་ན་འདྲ་བ་འདུག་ད། ཁྱོད་དགའ་རྒྱུ་དེ་ངས་ནི་ཆུ་ནི་ཆུ་སྤྲད་ན་ཨ་ལས་ང་བི་དགའ་གི་འདུག་ཨ་བསམ་བྱས་ནི་རང་རང་དགའ་གི་རང་ནི། དེ་རིང་བསོད་ནམས་སློབ་གྲྭ་འགྲོ་མེད་ན་དཔེ་ཡག་པོ་ད། བསོད་ནམས་དུག་ལོག་འགྲོ་གོན་མ་མ་དུག་ལོག་གསར་པ་གོན་ན་བསོད་ནམས་དཔེ་དགའ་གི་རེད། ཨ་ལས་རེད་ཡང་། ཡ་རེ་ཌི། རེ་ཌི། བེ་བི་མེག་སི་ཚུར་ཤོག་མ་མ་ལེ་ཚུར་ཤོག་ཡ་ཀྱེ་པ་ཀྱེ་པ་ཀྱེ། པ་ཀྱེ། ཤོག་ཌེ་ཌི་ལ་ཤོག་ཤོག་ཤོག་མ་མ་ལེ་ལ་མ་མ་ལེ། ག་ཁྱོད་ཁ་ཆེ་ལས་ཀ་མང་པོ་བྱེད་འདུག་ད་ཁྱོད། ཝ། ག་འདྲ་ད། ག་འདྲ་འདུག་ད། XOXO ཕེ་མི་ལི་ག་འདྲ་འདུག་ཁྱེད་ཚོ་ག་འདྲ་ག་འདྲ་མཐོང་གི་འདུག་ང་དྲང་པོ་དྲང་རྐྱང་ལབ་ག་ཅི་ན་ཡང་ང་ཡང་དུག་ལོག་ལྟ་ཤེས་ཀྱི་མ་རེད། འདི་ཡང་ལོ་དུས་ཆེན་པོ་འགྲོ་གོན་རྒྱུ་འགྲོ་བྱུང་སྟེ། ད་ང་སྤུ་གུ་སོང་ཨ་མ་མ་རེད། རེད་ཁྱོད་ཡིན་ན་ལོ་24 23་24ནང་ལོགས་ཡོད་ར་ནི། དེ་ཚེ་ལོ་30འགྲོ་བ་འདི་ནང་ལོགས་གོན་གོན་ཡོད་རྒྱུ་འགྲོ་ཞིག་ཨ་ལས། ལོ་30འདི་ནང་ལོགས་གི་སྐྱེ་དམན་ད་ཨ་མ་འགྲོ་ཡོད་ར་ཁོང་ཚོ་གོན་ན་སྙིང་རྗེ་ཡོད་ས་རེད། རང་དེ་ཚེ་ལོ་ཆེར་འགྲོ་བཏང་རྒྱུ་འགྲོ་ཞིག་ཁྱོད་ག་འདྲ་འགྲོ་ཞིག་ཐུང་། ཡ་འདི་གི་ག་ཚོད་སྤྲད་ཆུ་ནི། ཆུ་ནི་7སྤྲད། ངས་དེ་ཚེ་ལོ་30འགྲོ་ཡིན་རྒྱུ་འདི་ནང་ལོགས་གོན་ན་སྙིང་རྗེ་འགྲོ་ཞིག་ཐུང་གི་འདུག་ཁྱེད་རང་གར་ཕིལ། རང་གར་སང་། རང་ག་སེ། པི་རེག་ནེན་སི་ལ་ཏག་ཏག་རེད་ཤག་དེ་དེའུ་དུ། དེའུ་དེ། དེའུ་དེ་ནག་རིགས་དེ་ཚོ་སྐྱེ་དམན་དེ་ཚོ་འདི་འགྲོ་ལ་ཡི་གེ་འདི་འགྲོ་ཞིག་གོན་གོན་འདི་ཁོང་ཚོ་ཁྲི་ཁྲི་ཤིང་གི་དུག་ལོག་འགྲོ་ཞིག་ད་ཕི་ཤི་འགྲོ་འདི། རང་ག་སེ། ཨ་ལེ་རང་ག་ན་འགྲོ་བ་ད། ད་མགྱོགས་པོ་མ་ཕྱིན་ན་ཀེ་མེ་རའི་སི་པེ་སི་ཞེ་དྲག་མི་འདུག་ལ་འདི་ད། དུག་ལོག་ད་དུང་ཡོད། ད་ལྟ་དུག་ལོག་བདུན། ཨོ་མ་མ། འདི་ད་ནའིཊ་ཌེ་རེ་སི་འགྲོ་ཞིག་དུག་ལོག་དུག་ལོག་ངས་མཐོང་མ་སོང་། ཡ་ལ། ཏིས་གོ་ད། ཨ་ཡ་ཏིས་ཤོ། དེ་ནང་ལ་བསྡད་གོན་ཡ་ལོ་ཅི་མ་རེད། ཨོ་ལེ། སྙིང་རྗེ་འདུག་ཨ་འདི་འདི་ལྟ་ན་འདི་ཀེ་མེ་ར་ནང་ལ་སྙིང་རྗེ་འདུག་ག་མོ་འདི་ལྟ་ན་འདི་འདུག་དགོང་དག་དགོང་དག་ནང་ནས་ཉལ་ས་ནང་གོན་ཡ་འགྲོ་ཞིག་རེད། ཨོ། བད་བད་ག་ཅི་དེ་ག་ས་ཨ་ཅོ་འགྲོ་ཞིག་འདུག་ཨ་ནི་ཨ་ཅོ་འགྲོ་ཞིག་འདུག་སྙིང་རྗེ་འདུག་ཡ་ག་འདྲ་འདུག་ཡ་དེ་ཆུ་ནི་ཡ། ཆུ་ནི་ཆུ་ནི་ཆུ་ནི་6སྤྲད་འོང་། ཨ་མ། ཕྱི་ལོགས་གོན་ཡ་མ་རེད་དོ། ནང་ནས་གོན་ཡ་རེད་དོ། ནང་ནས་ད་གར་གོན་ན་འགྲིག་གོ། ད་ཁྱེད་དུག་ལོག་ག་ཚོད་གོན་ཡིན་པ། དུག་ལོག་དགུ་གོན་ཚར་ཡིན་པས། ད་ ད་ཕལ་ཆེར་བི་ཌིའོ་དེ་ཡུན་རིང་པོ་འགྲོ་ཆགས་འདུག་འོ་ཆི་རེད། ཨ་ནི་ང་ཚོ་ཕུ་བི་ཉལ་ཡག་གི་དུས་ཚོད་ལས་ས། ཨ་ནི་ཀེ་མ་ར་བི་སི་པེ་སི་བི་སྟ་མི་འདུག་འགྲོ་ཞིག་ལབ་གི་འདུག་ཨ་ནི་བེ་ཊི་རི་ད་བརྗེ་པོ་རྒྱག་ཚར་ཡིན་པ། ཨ་ནི་ང་ཚོ་བི་ཌིའོ་པར་ཊི་1་པར་ཊི་2་འགྲོ་སུ་ཤ་ན་ཡང་མི་འདུག་ད་དེ་ལ་སེ་བ། ཡ་ད་ཤོག་མ་མ། མ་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 མ། མ་མ་ཤོག་ལ། ཝ། སྐྲ་བརྗེ་པོ་རྒྱག་ཤི་ད་རེད། སྐྲ་བསྡམས་ཤག་ད་ཚ་བ། སྐྲ་བསྡམས་ཤག་མོ་ཚ་བ་ཚི་མོ་དཀའ་ལས་པའི་ཁ་ཤི་ད། མ་མ་དེ་བེ་བི་མེག་སི་པི་ན་འགྲོ་ཡིན་ས། སྙིང་རྗེ་ད། མོ་གྲོད་ཁོག་ཨ་འདྲ་ཆེན་པོ་ད་དུག་ལོག་ཚང་མ་ཏག་ཏག་འགྲོ་ཤི་རེད་ད། པེ་གི་ནེན་ཊི་བུ་མོ་གོན་ཡ་དུག་ལོག་མ་རེད་བ་དེ་ཚོ། མ་རེད། ནོར་མལ་ཌི་རེ་སི་རེད། ནོར་མལ་དུག་ལོག་རེད་ལ། ད་ཅི་གཅིག་རང་གཅིག་དེ་ནི་པེ་གི་ནེན་ཊི་ཡོད་ཚོད་རེད། སྙིང་རྗེ་འདུག་ཅུ་ནི་ཅུ་སྤྲད་ས་ཡིན་ད་ད་བེ་དུ། སྤྲད་ས། གཅིག་སྤྲད་ས། ཨ་ནི། ད་ཅུ་ནི་ཅུ་གཉིས་པ་ད་མ་སྤྲད་འོ་རོ། ག་ཅི་ནི་ཡ། ད་ཅུ་ནི་དགུ་དང་ཕྱེད་ཀ་སྤྲད་ཤག་ད་དགུ་དང་ཕྱེད་ཀ་དགུ་དང་ཕྱེད་ཀ་ཞུ་ག་ཡིན་ཟེར་ཁོས། ཨ་ལེ། ལེ་མོ་ཊ་འདུག་ཨ་ནི་ཞུ་ག་ཡིན་ད་མོ་ཊ་འདུག་ཨ་ནི་ང་ཨ་ནི་ཅེར་ག་མེད་དེ་རྒྱུག་འགྲོ་ཞིག་འདུག་ཇི་ལ་ཚ་བ་ཚིག་ནང་ལོགས་ལ་ནང་ལོགས་ཚ་བ་ཚིག་ས་མ་རེད། ང་ལ་འུ་ལ་གོ་ཨ་ལེ། རེད། ཨ་ལེ། སྙིང་རྗེ་འདུག་སྙིང་རྗེ་འདུག་ག་ལེ་སྙིང་རྗེ་འགྲོ་ཞིག་འདུག་ང་ལན་པོ་འདུག་ག་ལེ། ང་ཚོ་ཡར་དེ་ཡག་པོ་ཞིག་ལངས་ད་ཁོང་ཚོ་མཐོང་ཡོད་མེད་ཧ་ཤི། བེ་བི་ཕན་ཏིས་ཕར་འདུག་སི་པོ་གང་ད་ད་དོ་ཕར་འདུག་ཨོ་ཡ། ང་ད་ལ་སྐོར་ར་ཞིག་ཀྱང་ནི་ང་ཚོ་མཚམས་བཞག་ཨོ། དེ་རིང་གར་ཆི་ལ་ན་ཆི་ཡིན་འདུག་ཁ་ནང་ཅི་ཆི་མི་འདུག་ནང་གི་སྟ་སྟ་ཆི་ཡིན་འདུག་ང་ཐང་ཆད་འདུག་ང་གྲོགས་པོ། ཡ་ཡ་ཡ་ཡ། ད་བུ་བི་རྙོག་དྲ་བཤད་དགོས། ད་དེ་རིང་བི་ཌིའོ་མཚམས་བཞག་འོ་བསམས། ད་མ་མ་དུག་ལོག་ག་ཚོད་གོན་པ་དགུ། 10། 10། དུག་ལོག་10་གོན་ཚར་བཞག་འདུག་ད་དོ་བི་དུག་ལོག་བརྒྱད་འདྲ་བོ་ཞིག་ལྷག་བཞག་ལ། ཨ་ནི་བྱས་ཙང་བི་ཌིའོ་ཡོད་ཀྱི་རིང་པོ་ཆགས་སོང་། སྐར་མ་30 40། ཨ་ནི་ཨེ་ཌིཊ་བྱེད་ཡ་བི་དཀའ་ལས་ཁག་འདུག་ཨ་ནི་ལྟ་མཁན་དེ་ཚོ་བི་སྐར་མ་30 40་ལ་ལྟ་གི་མ་རེད། ང་ཚོ་པར་ཊི་2་དེ་ཨ་ནི་ང་ཚོ་རྗེས་ལ་བཟོ། ཡང་ང་གུང་སེང་ཡིན་དེ་ཕྱི་ལ་བཟོ་མ་རེད། ཡང་ད་ཚང་མ་ལ་མཉམ་དགོས་ཡ། ད་ཅི་ཤོ། ཡ་ཨ་བ་ཆེ། ཨ་བ་ཆེ་བ་ཚང་མ་ལ་ཨ་བ་ཆེ། མ་བདེ་ལ་བདེ་ལ། ཚང་མ་ལ་ཨ་བ་ཆེ། གྲོགས་པོ་གྲོགས་མོ་ཚང་མ་ལ་ཨ་བ། ཨ་བ། ཀེ་མ་ར་ད་འདི་ལ་ད་ཨ་བ། ཨ་བྱ་ཏོ་ལ། ཨོ་ཡ། ཨ་བ། ཡ། ཨ་ནི་ཚང་མ་ལ་ཤོ་འོ་དང་།